རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་2རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་ཨིང་ལན་དང་DR ཀོང་གོ་ལབ་ཞིག་འདུག་འོ་འདི་གཉིས་གཉིས་རྩེད་བྱས་ཡིན་ན་ཨིང་ལན་གྱིས་གཉིས་བླུགས་ཤག་དེ་ནས་DR ཀོང་གོ་ཞེས་པ་དེ་གཅིག་བླུགས་ཤག་བྱས་ཙང་ཨིང་ལན་ལ་རྒྱལ་ཁ་ཐོབ་ཤག་ཨིང་ལན་ལ་རྒྱལ་ཁ་ཐོབ་ཙང་ཨིང་ལན་ནང་ལོགས་ཡིན་ན་དགའ་སྟོན་བྱེད་དང་བྱེད་བཞིན་པ་རེད་ཤག་དམིགས་བསལ་གྱིས་ཨིང་ལན་ནང་ལོགས་ཡོད་པའི་གཞོན་སྐྱེས་མང་པོ་ཅིག་རྐང་རྩེད་སྤོ་ལོ་འགྲན་བསྡུར་འདི་ཁོང་ཚོ་ལ་ཐོབ་ཙང་ཡིན་ན། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ཐོབ་ཙང་ཡིན་ན་ཁོང་ཚོས་དགའ་སྟོན་བྱས་འབྱོར་བ་འོང་དེ་འདྲས་མང་པོ་ཅིག་བྱས་པའི་པར་ཡང་མཐོང་ཡ་འདུག་འོང་དེ་འདྲས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་ཁོ་རང་ལྡི་ལི་ལ་ཕེབས་ཤག་རྒྱ་གར་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཉིན་མོ་གསུམ་རིང་ག་ཕེབས་ཤག་དེ་ཡིན་ན་ཁོ་རང་ཉི་ཧོང་གི་སྲིད་བློན་གནང་པ་ནས་བྱས་རྗེས་ད་ལྟ་བར་དུ་རྒྱ་གར་ལ་ཕེབས་པ་དེ་ཐོག་མ་དེ་ཡང་ཆགས་བསྡད་ཤག་དེ་རིང་གི་རྒྱ་གར་གསར་ཁང་དང་དེ་ནང་བཞིན་གྱི་ཏཱ་ཀ་ཅི་ཁོ་རང་གི་ཨེགས། རྒྱ་གར་གྱི་སྲིད་བློན་མོ་དི་གི་ཨེགས་སྒང་ག་རེ་བྱས་འདུག་ཞུས་པ་ཡིན་ན། ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་གནམ་ཐང་ནས་མར་བབས་རྗེས་མོ་དི་གིས་ཕེབས་བསུ་ཞུ་ཡ་འབྱོར་བ་འོང་དེ་འདྲས་ཀྱི་པར་མང་པོ་བྱས་འདུག་ཁོང་གི་སྲིད་བློན་ཏཱ་ཀ་ཅི་མོ་རང་ཡིན་ན། 2026སྤྱི་ཟླ་7པའི་ཚེས་1གི་ཉིན་མོ་དེ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འབྱོར་བ་རེད། ཉི་ཧོང་ནས་ཀྲོག་ཡོ་ནས་རེད་པ། དེ་ནས་དེ་རིང་2026སྤྱི་ཟླ་7པའི་ཚེས་2གི་ཉིན་མོ་དེ་ལ་ཡིན་ན་རྒྱ་གར་དང་འཇར་པན་བར་དུ་གི་ཚོགས་འདུ་ཞིག་འདུག་རེད་པ། ལོ་ལྟར་གྱི་ཚོགས་འདུ་16པ། སྐབས་16པ་འདི་ཚོགས་ཡ་རེད་ཤག་རྒྱ་གར་དང་ཉི་ཧོང་བར་གྱི་ཚོགས་འདུ་སྐབས་16པ། ད་ལོ་16གི་ཚོགས་འདུ་ཞིག་འདུག་ག་ལོ་ལྟར་རེ་ཚོགས་ཡ་ཐེངས་མ་16པ་འདི་རེད་འདུག་ག་འོང་འདི་ཚོགས་དུས་ཙམ་པ་ཡིན་ན་འདི་གི་མཛད་སྒོ་འབྱོར་བ། ཞོགས་ཀའི་མཛད་སྒོ་འདིའི་སྐབས་སུ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་ཏཱ་ཀ་ཅི་གདན་འདྲེན་ཞུས་ཤག་གདན་འདྲེན་ཞུས་མ་ཟད་ཁོང་ཚོའི་བར་དུ་ལ་ཚོགས་འདུ་ཡང་ཚོགས་ཤག་ད་རྒྱ་གར་དང་ཉི་ཧོང་བར་དུ་གི་ཚོགས་འདུ་ཞིག་འདུག་ག་འོང་འདི་སྐབས་16པ་དེ་ཆགས་བསྡད་ཡོད་རེད་ས། ཚོགས་འདུ་འདི་ག་རེ་འདུག་ཞུས་པ་ཡིན་ན། ཚོགས་འདུ་དེ་ཡིན་ན་ལོ་ལྟར་རེ་བཞིན་ཉི་ཧོང་དང་རྒྱ་གར་བར་གྱི་རྒྱལ་ཁབ་འདི་གཉིས་བར་གྱི་མཛའ་བརྩེ་དང་མཉམ་འབྲེལ་བྱེད་ཀྱི་ཚོགས་འདུ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཤག་དང་པོ་དེ་ཡིན་ན་རྒྱལ་ཁབ་འདི་གཉིས་བར་དུ་གི་ཚོང་རྒྱབ་ཡ་ཅིག་བྱས། དེ་ནང་བཞིན་གྱི་ཉི་ཧོང་གིས་རྒྱ་གར་ནང་ལོགས་མ་རྩ་བཞག་ཡ། རྒྱ་གར་གྱིས་ཡིན་ན་ཉི་ཧོང་ནང་ལོགས་མ་རྩ་བཞག་ཡ་ཞུ་བ་མ་རེད་པས། འོང་དེ་འདྲས་བྱས་ཀྱི་སེམས་ཤུགས་སྤར་ཡ་གི་ནི་ཚོགས་འདུ་ཅིག་རེད། གཉིས་པ་དེ་ཡིན་ན་དམག་དང་བདེ་འཇགས་ཡོད་རེད་པ། འོང་འདི་ག་ལ་སྐད་ཆ་བཤད་ཡོད་རེད་པ། རྒྱ་གར་གྱིས་ཉི་ཧོང་ལ་སྲུང་སྐྱོབ་བྱས། ཉི་ཧོང་གིས་ཡིན་ནའི་རྒྱ་གར་ལ་སྲུང་སྐྱོབ་བྱས། དེ་གཉིས་གཉིས་བར་དུ་ཡིན་ན་བདེ་འཇགས་ག་དང་དམག་ག་ལ་སྲུང་སྐྱོབ་བྱས་ཡོད་རེད་པ། ཕར་ཚུར་དམིགས་བསལ་གྱི་ཁོང་ཚོའི་གི་དམག་མི་དེ་འདྲས་རྒྱ་གར་ནང་བཏང་བྱས་སྦྱོང་བརྡར་སྤྲད། རྒྱ་གར་གྱི་དམག་མི་ཉི་ཧོང་ནང་བཏང་བྱས་ནས་སྦྱོང་བརྡར་སྤྲད་ཡོད་རེད་པ། དེ་ནས་ཉི་ཧོང་དེ་ཡིན་ན་གླིང་ཕྲན་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡིན་ན་མཚོ་དམག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་རྒྱ་གར་གྱི་མཚོ་དམག་ཡིན་ནའི་ཉི་ཧོང་བཏང་བྱས་སྦྱོང་བརྡར་སྤྲད། ཉི་ཧོང་གི་མཚོ་དམག་ཡིན་ནའི་རྒྱ་གར་ནང་ལོགས་ལ་ཕར་ཚུར་བརྗེ་ལེན་བྱས་བྱས་ཡིན་ན་སྦྱོང་བརྡར་སྤྲད་དང་མཉམ་འབྲེལ་བྱས་ཡོད་རེད་པ། འོང་དེ་འདྲས་བྱེད་ཀྱི་རེད་ས། དེ་ནས་ཊེག་ནོ་ལོ་ཇི་བཟོ་རིག་པ་ཡོད་རེད་པ། དམིགས་བསལ་གྱི་དེ་རིང་ཁ་སང་གི་AI། རྒྱ་གར་དང་ཉི་ཧོང་ཡིན་ན་མཉམ་དུ་ལས་ཀ་བྱེད་ཀྱི་ཡིན་ལབ་བསྡད་ཤག་དམིགས་བསལ་གྱི་སེ་མི་ཀོན་ཌག་ཊར། ཌི་ཇི་ཊལ་ཨི་ནོ་ཝེ་ཤན་ལབ་ཡ་ཞིག་འདུག་ག་དེ་ཚོའི་སྒང་མིས་བཟོས་རིག་ནུས་དང་བཟོ་རིག་པའི་སྒང་དེང་རབས་ཀྱི་འོང་དེ་ཚོའི་སྒང་ལ་ཕར་ཚུར་མཉམ་འབྲེལ་བྱེད་ཀྱི་ཡིན། ཨིན་ཕ་ར་སི་ཊྲག་ཅར་ལབ་ཡ་དེ་ཡིན་ན། ཉི་ཧོང་གིས་ཡིན་ན་རྒྱ་གར་ནང་ལོགས་ལ་བཟོ་རིག་པ་དང་འབྲེལ་བའི་དེ་འདྲའི་རི་ལི་བབས་ཚུགས་ཡིན་ནའི་འདྲ། རི་ལི་ཡིན་ནའི་འདྲ། རི་ལི་མགྱོགས་པོ་འགྲོ་ཡ་ཞིག་འདུག་ཉི་ཧོང་དེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་པ། འོང་དེ་འདྲའི་རྒྱ་གར་ནང་ལོགས་ལ་རྒྱབ་ཡས་ཡོད་རེད་པ། དམིགས་བསལ་གྱི་མེ་ཊྲོ་ལབ་དང་ཧའི་སི་པིཌ་རེལ་ལབ་རི་ལི་མགྱོགས་པོ་ཞིག་འདུག་འོང་དེ་འདྲ་ཡིན་ན་རྒྱ་གར་ནང་ལོགས་རྒྱབ་ཡས་ཡོད་རེད་པ། ཨ་ནི་རྒྱ་གར་དེ་ཡིན་ན་སི་མཱར་ཊི་སི་ཊི། གྲོང་ཁྱེར་ཡར་རྒྱས་ཡར་ཐོན་དང་ལྡན་པ། འཕྲུལ་ཆས་ཡག་པོ་ཡོད་རྒྱུ། བཟོ་རིག་པ་ཡག་པོ་ཡོད་རྒྱུ་གྲོང་ཁྱེར་འདྲ་འདུག་ག་མེ་ཊྲོ་དང་ས་འོག་མེ་འཁོར་དང་ཚང་མ་ཡོད་རྒྱུ་ཆ་རྐྱེན་དེ་འདྲ་བཟོ་ཡས་ཡོད་མ་རེད་པས། ཉི་ཧོང་གིས་ནི་རོགས་སྐྱོར་བྱེད་ཀྱི་རེད་ས་ཕར་ཚུར། ཨ་ནི་Regional and Global Issue དེ་ནས་ཡིན་ན་ཨ་ནི་ཉི་ཧོང་དང་རྒྱ་གར་གྱི་བར་དུ་ལ་ཞི་བདེ་ཡོང་ཡ་ཆེད་རེད་པ། དམིགས་བསལ་གྱི་Indo-Pacific Region ཟེར་འདུག་ག་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་གི་ཁོངས་སུ་ཡོད་པའི་ད་མངའ་ཁོངས་ཅིག་ཡོད་རེད་པ། འོང་འདི་ག་ཞི་བདེ་ཡོང་ཡ་ཆེད་དུ་ཁོང་ཚོའི་བར་དུ་ལ་འབྲེལ་བ་ཡག་པོ་བཞག་ཡ་ཅིག་ཡོད་རེད་པ། འོང་དེ་འདྲའི་གི་ཨ་ནི་སྐད་ཆ་བཤད་ག་ལས་རེད་ས། འོང་འདུག་བྱས་ན་ཉི་ཧོང་གི་ཨ་ནི་ད་དུང་དམིགས་བསལ་གྱི་ད་ལྟ་critical minerals ལབ་ཞིག་འདུག་ས་དཀོན་པོ་ལབ་ཞིག་འདུག་འོང་འདི་ག་ལ་སྐད་ཆ་བཤད། ཁོ་གཉིས་གཉིས་བར་དུ་མཉམ་འབྲེལ་བྱས་ཡོད་རེད་པ། དེ་འདྲ་བྱེད་ཀྱི་རེད་བྱས་བྱས་ཡིན་ན། ཉི་ཧོང་གི་སྲིད་བློན་ཏ་ཀ་ཆི་རྒྱ་གར་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཉིན་མོ་གསུམ་རིང་ག་ཕེབས་ཤག་ད་ལྟ་ཉི་ཧོང་གི་སྲིད་བློན་ཏ་ཀ་ཆི་མོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། I have arrived in Delhi, the capital of India ཟེར། ང་ལྡི་ལི་ལ་འབྱོར་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ། As a Prime Minister of Japan, this will be my first visit to India in about 3 years, and personally my very first time visiting the country ཟེར། མོ་རང་ཉི་ཧོང་གི་སྲིད་བློན་ཅིག་ཡིན་པའི་ཆ་ནས་ཡིན་ན་མོ་རང་རྒྱ་གར་ལ་སླེབས་དེ་ཡིན་ན་ཨ་ནི་ཐེངས་དང་པོ་ཆགས་བསྡད་ཡོད་རེད། ལོ་གསུམ་ནང་ལོགས་རེད་པ། དེ་ནང་བཞིན་གྱི་མོ་རང་ཨ་ནི་སྒེར་གྱི་ཆ་ནས་མཚོན་པ་ཡིན་ནའི་ལས་ཨ་ནི་རྒྱལ་ཁབ་འདིའི་ནང་ལོགས་སླེབས་པ་དེ་ཡིན་ན་ཐེངས་དང་པོ་ཡིན། In discussions with Prime Minister Modi, centering on urgent issue including economic security, energy security ཟེར། དེ་ནས་མོ་དི་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་གྲོས་གླེང་བྱས་པའི་བརྒྱུད་རིམ་ནང་ལ་ཟེར་བ། ཛ་དྲག་གི་གནད་དོན་ཁ་ཤས་ཅིག་སྒང་ལ་བཀའ་མོལ་གནང་ཡོད། གནད་དོན་དང་པོ་དེ་ཨི་ཀོ་ནོ་མིག་སི་ཀུ་རི་ཊི་དཔལ་འབྱོར་གྱི་བདེ་འཇགས་དེ་བྱས། གཉིས་པ་དེ་ཨེ་ནར་ཇི་སི་ཀུ་རི་ཊི་ནུས་ཤུགས་ཀྱི་བདེ་འཇགས་འབྱོར་བ་འོང་དེ་ག་བཀའ་མོལ་གནང་ཡོད། We will aim to deepen the strategic cooperative relationship between Japan and India in the light of the current international situation. ད་ལྟའི་གི་རྒྱལ་སྤྱིའི་གི་ཛ་དྲག་ད་གནས་སྟངས་ཛ་དྲག་ཅིག་ཆགས་པའི་དེའི་སྐབས་སུ་ཡིན་ན་རྒྱ་གར་དང་ཉི་ཧོང་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་གི་ཡིན། Promote mutual complementary cooperation, further strengthen Japan-India special strategic global. ཨ་ནི་དེ་ནང་བཞིན་གྱི་ཉི་ཧོང་དང་ཨ་ནི་རྒྱ་གར་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་མཉམ་འབྲེལ་བྱས་འབྱོར་བ་འོང་དེ་འདྲ་བྱེད་ཀྱི་ཡིན། གོ་ལའི་གི་པར་ཊི་ནར་ཤིབ་ཟེར་བ་མཉམ་འབྲེལ་བྱེད་ཀྱི་ཡིན་ལབ་བསྡད་ཤག་དེ་འདྲ་རྒྱ་གར་དང་ཉི་ཧོང་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨ་རིའི་ནང་ལོགས་ལ་ནིའུ་ཡོག་སི་ཊི་ནང་ལོགས་ཡོད་པའི་The Empire State Building ལབ་ཞིག་འདུག་ཁང་པ་མཐོ་པོ་མཐོ་པོ་ཞིག་འདུག་ར། འོང་དེ་རྩེ་རྩེ་སྒང་ལ་བུ་ཞིག་དང་བུ་མོ་ཅིག་དུག་ལོག་ནག་པོ་བྱས། གདོང་པ་ནག་པོ་གོན་བྱས་ཡིན་ན་ཁང་པའི་རྩེ་ཁོ་ར་ཡར་འཛེགས་པ་རེད། འཛེགས་བྱས་ཡིན་ན་ཁོ་གཉིས་གཉིས་ཀས་ཞི་བདེ་ལབ་ནས་ཁྱབ་བསྒྲགས་བཏང་ཡ་འབྱོར་བ་ད་ནས། ཁོ་གཉིས་གཉིས་ཀས་ཆང་ས་བུ་དེ་པད་མ་བཙུགས་བྱས་ཡིན་ན་ཚིག་གོ་བྱས་བྱས་བུ་མོ་དེ་ལ་ཨ་ནི་ང་མཉམ་དུ་ཆང་ས་རྒྱག་དགོས་བྱས་བྱས་ཨིན་སྐད་ནང་ཞུས་ན་marriage proposal ཟེར་འདུག་ཨ། འོང་དེ་འདྲ་ཡང་བྱས་ཤག་དེ་ཡིན་ན་གོ་ལའི་ནང་ལ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་ར། དམིགས་བསལ་གྱིས་ཁོ་གཉིས་གཉིས་རྩེ་པོ་ཏོ་འཛེགས་ཡ་དེ་ཡིན་ན་ཁང་པ་དེ་ཧང་སང་གི་མཐོ་པོ་ཞིག་འདུག་ཨ། མཐོ་པོ་ཡོད་མ་ཟད་ཞེད་སྣང་ཚ་པོ་བྱས་ཨ་ནི་དེ་འདྲ་འཛེགས་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་པ་བྱས། དེ་འདྲ་སོང་ཙང་ཡིན་ན་ཁོ་གཉིས་གཉིས་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་རྩེ་ལ་འཛེགས་མ་ཟད་ཁོ་གཉིས་གཉིས་ཀྱི་ཞི་བདེ་ལབ་ཡ་ཅིག་ཡོད་རེད་པ། The world will know peace ལབ་ཡ་ཅིག་མེད་པའི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཨ་ནི་ཞི་བདེ་ལབ་ཡ་ཧ་གོ་བ་བྱེད་དགོས་རེད་ལབ་ཡ་ཅིག་དེ་འདྲའི་གི་དར་ལྕོག་བཟོ་འདྲ་སྟོན་ཡ་ཅིག་ཡོད་རེད་པ། འོ་འདྲ་བྱེད་དུས་ཙམ་པ་ཡིན་ན་གོ་ལའི་ནང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་བུ་དང་བུ་མོ་དེ་གཉིས་གཉིས་ཀ་ལོ། དེའི་རྗེས་ནས་ཁོ་གཉིས་མར་བབས་ཚར་བའི་རྗེས་སུ་ཡིན་ན་ཨ་རིའི་གི་ཉེན་རྟོག་པས་འཛིན་བཟུང་བྱས་ཤག་ད་ཁོ་གཉིས་གཉིས་སྐད་གྲགས་ཆེན་པོ་འཛེགས་སའི་གི་The Empire State Building ལབ་ཞིག་འདུག་ག་ཨ་རིའི་ནང་ལོགས་ལ། འོ་འདི་ག་འདྲ་འདུག་ལབ་ཡིན་ན། Art Deco skyscraper ཟེར་བ། The Midtown Manhattan, New York City ཟེར། ད་ནི་ནིའུ་ཡོག་ནང་ལོགས་ནིའུ་ཡོག་གྲོང་ཁྱེར་ནང་ལོགས་ཡོད་པའི་Midtown Manhattan ཞེས་པ་ཞིག་འདུག་ག་འོ་འདི་ལ་ཡོད་རེད་ཟེར། དེ་ཡིན་ན་ནང་ལོགས་ལ་Art Deco skyscraper ཟེར་འདུག་ག་སྒྱུ་རྩལ་དང་ལྡན་པའི་དེ་འདྲ་ཁང་པ་ཐོག་བརྩེགས་ཅན་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་རེད། དེ་ཡིན་ན་ནིའུ་ཡོག་སི་ཊི་ནང་ལོགས་ལ་ཡིན་ན་སྤྱི་ལོ་1931ནང་ལོགས་ལ་བརྒྱབ་བྱས་བརྒྱབ་ཚར་བ་རེད་ཟེར། དེའི་བརྒྱབ་དུས་ཀྱི་དུས་ཚོད་དེ་ཡིན་ན་Great Depression ལབ་ཞིག་འདུག་ག་འཛམ་བུ་གླིང་ཁོ་རང་དཔལ་འབྱོར་ཉམས་བྱས་དཀའ་ངལ་ཞེ་པོ་ཆེ་མ་སོང་། འོ་དེ་དུས་སྐབས་སུ་བརྒྱབ་རྒྱུ་ཅིག་རེད། འདི་ཁང་པ་ཁང་པ་སོང་མ་རེད་ད། ཐོག་བརྩེགས་ཅན་གྱི་ཁང་པ་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་མི་ཚང་མས་ཝའོ་ལབ་ས་ཅིག་ཡོད་རེད་པ། ཁང་པ་ཐོག་བརྩེགས་ཅན་ལ་ངོས་འཛིན་བྱེད་ས། འོ་འདི་འདྲ་གི་ཁང་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་ན་ལོ་40ཁོ་རང་འཛམ་གླིང་ནང་ཁང་པ་མཐོ་ཤོས་རེད་ལབ་ནས་ལོ་40འདུག་སེ་བསྡད་པ་རེད་ཟེར། ལོ་40ནང་ལོགས་ལ་ད་མི་དེ་ཚོ་ཁང་པ་བརྒྱབ་ལ་དེ་ལས་ཁང་པ་བརྒྱབ་བྱས་ཡིན་ན་དེ་ལས་མཐོ་འདྲ་བརྒྱབ་ཡོད་རེད་པ། ད་ལོ་རྒྱུས་ནང་ལ་ཡིན་ན་ལོ་40རིང་ག་ད་འཛམ་བུ་གླིང་ཁོ་རའི་ནང་ལ་ཁང་པ་མཐོ་ཤོས་དེ་ཆགས་བསྡད་ཡོད་རེད་ཟེར། ཨ་ནི་ད་ལྟའི་ཆ་ནས་ཡིན་ནའི་ལས་མི་མང་པོ་ཅིག་ས་ཡ་མང་པོ་ཅིག་ཡིན་ན་ཨ་ནི་ཁང་པ་འདིའི་ནང་ལོགས་ལྟ་ག་སླེབས་ཡོད་རེད་པ། ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་འདྲ། ཕ་གི་ཨ་རི་ནང་ལོགས་ཀྱི་མི་སེར་ཡིན་ནའི་འདྲ། འོ་འདུག་བྱས་ན་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་སླེབས་དེ་ཡིན་ན་འདིའི་ནང་ལོགས་འགྲེམས་སྟོན་བྱས་བྱས་ཨ་ནི་རི་མོ་དང་དེ་འདྲའི་རིག་གཞུང་གི་ལྟེ་གནས་ཡོད་རེད་པ། དེ་འདྲའི་མང་པོ་ཅིག་ལྟ་ཡ་ཡོད་རེད་ཟེར་ལྟད་མོ། དེའི་གི་ད་བཟོ་བཀོད་དེ་ཚོ་ཡིན་ན། ཧང་སང་གི་ནང་ལོགས་ལ་ཨ་རི་གི་བཟོ་བཀོད་དང་རིག་གཞུང་དང་རི་མོ་དང་དེ་འདྲའི་མཐོང་ཡ་ཡོད་རེད། ཁང་པ་དེ་ཡིན་ན་ཐོག་བརྩེགས་102བྱེད་རྒྱུ་ཅིག་རེད། ཁང་པ་དེའི་སྐད་གྲགས་ཆེ་ཤོས་དེ་ཡིན་ན་ཐོག་བརྩེགས་86དེ་དང་102དེ་རེད། 86དེའི་སྒང་ལ་ཡིན་ན་indoor and open air viewing area ཟེར། ཕྱི་ལོགས་ལ་འགྲོ་ཡ་ཞིག་མེད་པའི། indoor ལ་ནང་ལོགས་ལ་གོ་རེད་པ། outdoor ལ་ན་ཕྱི་ལོགས་ལ། ཨ་ནི་open air ལ་ན་ཕྱི་ལོགས་ལ་ལྟ་བྱས་ཡིན་ན་ཨ་ནི་ ཐོག་ཁ་ཐོག་ཁ་འཛེགས་བྱས་ལྟ་ཡ་ཡོད་རྒྱུ་ཅིག་ཡོད་རེད་པ། འོ་འདི་འདྲ་ཡོད་རེད་ས། ཐོག་བརྩེགས་102་དེ་ཡིན་ན་ཨ་ནི་གང་ག་ནས་བྱས་ནིའུ་ཡོག་གྲོང་ཁྱེར་ཚང་མ་མཐོང་ཡ་ཅིག་ཡོད་རེད་པ། དཔེར་ཨིན་སྐད་ནང་ཞུས་པ་ཡིན་ན་higher panoramic view ཟེར་མི་འདུག་གས། དཔེ་གཟི་བརྗིད་ཚ་པོ། ཅིག་ཡུལ་ལྗོངས་ཚང་མ་མཐོང་ཡ་ཡོད་རྒྱུ་ཅིག་ཡོད་རེད་པ། འོ་དེ་འདྲ་ཡོད་རེད། ན་ཁང་པ་དེ་རྒྱག་ཡས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ལོ་1930ནང་ལོགས་ལ་བརྒྱབ་ཤག་འོ་དེ་འདྲ་ཨ་ནི་ཨ་རི་ནང་ལོགས་དང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ཁང་པ་ཐོག་བརྩེགས་ཅན་འདིའི་སྒང་ལ་ཨ་ནི་བུ་དང་བུ་མོ་ཅིག་འཛེགས་བྱས་ཡིན་ན་ཞི་བདེ་དགོས་རེད་བྱས་བྱས་རྒྱལ་སྤྱིའི་སྒང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཁོ་གཉིས་གཉིས་རྗེས་ལ་འཛིན་བཟུང་བྱས་པ་རེད་ཟེར་གོང་དུ་ཞུས་ཚར་བ་ནང་བཞིན། འོ་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཏ་མིལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་གར་གྱི་མངའ་སྡེ་ཏ་མིལ་ནཱ་ཌུ་ཞེས་པ་དེའི་གི་མངའ་སྡེ་བློན་ཆེན་གསར་པ་བི་ཇེ་ལབ་ཡས་ཞིག་འདུག་ག་འོ་དེ་ཁོ་རང་ཚོའི་གི་ད་མངའ་སྡེའི་ནང་ལོགས་ཡིན་ན་གླང་མགོ་བསད་བཞིན་འདུག་གས། འོ་དེ་རྦད་བཀག་སྡོམ་བྱེད་ཀྱི་ཡིན་ལབ་བསྡད་ཤག་དམིགས་བསལ་གྱི་ཁོ་ཚོའི་གི་མ་ཏ་ར་སི་གི་ཆེས་མཐོའི་ཁྲིམས་ཁང་ཡོད་རེད་པ། སྙན་ཞུ་རྒྱག་ཡས་ཅིག་ཡོད་རེད་པ། འོ་དེ་འདྲ་ཡང་བཤད་ཤག་ད་ཁོ་རང་ཚོ་གི་མངའ་སྡེའི་ནང་ཡིན་ན་གླང་མགོ་ཁྱོན་ནས་རང་བསད་ཆོག་མེད། གླང་མགོ་བསད་བཞིན་འདུག་གས། འོ་དེ་ཡིན་ན། ད་ལྟ་བག་ཁིད་ལབ་དུས་ཚོད་དུས་ཆེན་ཞིག་འདུག་ར། འོ་འདི་གཅིག་པུ་མིན་པ་བྱས་ཡིན་ན། ཨ་ནི་ག་དུས་ཡིན་ནའི་ལས་ཨ་ནི་གླང་ཤ་གླང་མགོ་འདི་བསད་ཆོག་མེད། ག་ཅི་ལབ་ཡིན་ན། ཧིན་དུ་ལ་ཆ་མཚོན་པ་ཡིན་ན་གླང་མགོ་འདི་ལྷ་བརྩི་གི་ཡོད་རེད་པ། འོ་འདི་ཏ་མིལ་ནཱ་ཌུ་གི་ཨ་ནི་གཞུང་གིས་ཡིན་ན་ཨ་ནི་ཁྲིམས་འདི་གཏན་འབེབས་བྱས་ཤག་ད་སྤྱིར་བཏང་ཡིན་ན་ཏ་མིལ་ནཱ་ཌུ་ནང་ལོགས་ཡིན་ན། དེ་འདྲའི་ཁྲིམས་ཤིག་འདུག་ར། ད་Tamil Nadu Animal Preservative Act། ཕྱི་ལོ་1958ལོར་ཏ་མིལ་ནཱ་ཌུ་ནང་བཟོས་རྒྱུ་གི་སེམས་ཅན་སྲུང་སྐྱོབ་བྱེད་ཀྱི་ཁྲིམས་གཞི་ཅིག་རེད་ཤག་དེའི་ནང་ལོགས་ཡིན་ནའི་ལས་ཨ་ནི་བ་ཕྱུགས་བསད་ཆོག་མ་རེད། གླང་ཤ་ད་བསད་ཆོག་མ་རེད་ལབ་འདུག་ག་ད་ད་ལྟའི་ཆ་ནས་ཡིན་ན་མངའ་སྡེ་བློན་ཆེན་དེ་ཤུགས་རྒྱབ་བྱས་ཡིན་ན། ཉི་མ་རྟག་པར་རྦད་དེ་བསད་ཆོག་ཡ་མེད་རྒྱུ་ཅིག་ཡོད་རེད་པ། འོ་འདི་འདྲ་བཟོས་བསྡད་ཡོད་རེད་ཟེར། ད་མངའ་སྡེ་བློན་ཆེན་གྱིས་ལབ་པའི་བག་ཁིད་ལབ་ཡས་ཞིག་འདུག་འོ་འདི་ག་རེ་འདུག་ལབ་པ་ཡིན་ན། བག་ཁིད་ལབ་ཡས་དེ་ཡིན་ན་མིང་གཞན་པ་ལ་ཨིད་ཨལ་ཏ་ག་རེ་ཨིད་ཨལ་ཨར་ཏ་ན་ཟེར་Festival of Sacrifice ཟེར། སེམས་ཅན་དམར་གསོད་བཏང་ཡ་ཅིག་ཡོད་རེད་པ། འོ་འདི་འདྲའི་གི་དེ་ཤ་དུས་ཆེན་ཞིག་རེད་ཤག་རེད་པ། འོ་འདི་ཡིན་ན་ད་ལྟ་ཁ་ཆེ་གི་ཆོས་ནང་ལོགས་ཨ་ནི་དུས་ཆེན་ཁྱད་དུ་འཕགས་པ་ཟེར་མ་རེད། གལ་ཆེ་ཤོས་ཅིག་རེད་ཟེར། དམར་མཆོད་བྱས་ཅིག་ཡོད་རེད་པ། འོ་འདི་རེད་ཤག་ཨིད་ཨལ་ཨར་ཏ་ལབ་ཡས་དེ། ཏ་མིལ་ནཱ་ཌུ་གི་མ་ཏ་ར་སི་ཧའི་ཀོར་ཊི་རེད་པ། མ་ཏ་ར་སི་ཆེས་མཐོའི་ཁྲིམས་ཁང་གིས་ག་རེ་བཤད་འདུག་ལབ་ཡིན་ན། ཏ་མིལ་ནང་ལོགས་ལ་དུས་ཆེན་ག་འདྲ་ཞིག་ནས་ལས་རྦད་དེ་ཡོད་རེད་པ། བ་ཕྱུགས་གླང་མགོ་དེ་ཚོ་བསད་མེད་རྒྱུ་ཅིག་བཟོ་གི་ཡིན། དེ་འདྲ་ཏ་མིལ་ནཱ་ཌུ་ནང་ལོགས་ལ་ཨ་ནི་རྦད་དེ་ད་བསད་མེད་རྒྱུ་ཅིག་ཡོད་རེད་པ། བ་ཕྱུགས་ར་ཁྲིམས་ཅིག་ཨ་ནི་གཏན་འབེབས་བྱས་ཤག་བྱས་བྱས་ཨ་ནི་རྒྱ་གར་གྱི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པའི་རྒྱལ་པོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། ཁོ་རང་ད་ལྟའི་གི་བསྡད་ས་ཕོ་བྲང་ཞིག་འདུག་ག Buckingham Palace ལབ་ཡས་ཤིག་འོ་འདི་ལ་བསྡད་ཀྱི་མེད་ཟེར། ད་འདིའི་ནང་ལོགས་ལ་ད་ལྟའི་ཆ་ནས་ཡིན་ན་བཟོ་བཅོས་བརྒྱབ་བསྡད་ཡོད་རེད། ཨིན་སྐད་ནང་ཞུས་ན་རེ་ནོ་ཝེ་ཤན་ཟེར་འདུག་ག་ད་སྔོན་མ་སྔོན་མ་གི་གློག་གི་ཐག་པ་བཟོ་ད་གློག་སྐུད་བཟོ་ད་ཆུ་ཀ་ལ་ད་དེ་འདྲ་མང་པོ་ཞིག་རྩ་བརྒྱབ་འཕྲོ་བརླག་འགྲོ་བསྡད་ཡོད་ས་རེད་པ། དེ་ཚོ་བཟོ་བཅོས་ཀྱི་བརྒྱབ་བྱས་ཡིན་ན། ཁོ་རང་དང་ཁོ་རང་གི་ནང་མི་དེ་ཚོ་ཝིན་སར་ཁ་སི་ཊལ་ལབ་ཡས་ཤིག་འདུག་ག་ཕོ་བྲང་ཞིག་འོ་འདི་ལ་བསྡད་ཀྱི་ཡིན་ཟེར། ད་འདི་ཕོ་བྲང་འདི་ཡིན་ན་མི་མང་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ནང་ལོགས་ལྟད་མོ་ལྟ་ག་འགྲོ་ཡ་ཡོད་རྒྱུ་ཅིག་བཟོ་གི་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་དབྱིན་ཇི་ལུང་པའི་རྒྱལ་པོ་གསུམ་པ་King Charles III ལབ་ཡས་ཤིག་འདུག་ག་འོ་འདི་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཡིན་ན་Buckingham Palace ལབ་ཡས་ཤིག་འདུག་ག་འོ་འདིའི་ནང་ལོགས་ལ་རྦད་དེ་གཏན་འཇགས་བྱས་ནས་མ་བསྡད་པ་བྱས། ཁོ་རང་གི་དུས་ཚོད་མང་ཆེ་ཡིན་ན་ཝིན་སར་ཁ་སི་ཊལ་ལབ་ཡས་ཤིག་འདུག་ག་ཕོ་བྲང་ཞིག་ཝིན་སར་ཞེས་པ་འོ་འདི་ནང་བསྡད་ཀྱི་ཡིན་ཟེར། དེ་ནས་ད་ལྟའི་ཆ་ནས་ཡིན་ན་Buckingham Palace ཞེས་པ་དེ་ཡིན་ན་ཨ་ནི་བཟོ་བཅོས་བརྒྱབ་བསྡད་ཡོད་རེད། བཟོ་བཅོས་བརྒྱབ་བྱས་ཡིན་ན་ཁོ་རང་གི་བསྡད་ས་དེ་ད་ལྟ་ཝིན་སར་ཁ་སི་ཊལ་ལབ་ཡས་ཤིག་ནང་བསྡད་ཀྱི་ཡིན་ཟེར། དེ་ནས་ཡིན་ན་ཁོ་རང་གིས་ཨ་ནི་འདི་སྒོ་ཕྱེ་བྱས་རེད་པ། Buckingham Palace ཞེས་པ་འདི་སྒོ་ཕྱེ་བྱས་ཡིན་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དང་དབྱིན་ཇི་ནང་བསྡད་མཁན་གྱི་མི་དེ་ཚོས་ལྟད་མོ་ལྟ་ཡ་ཡོད་རེད་ཟེར། ལྟད་མོ་ལྟ་ས་དེ་ཚང་མ་མ་རེད་ཤག་རེད་པ། དེ་ཚོ་ཡིན་ན་ད་ལྟ་State Room ལབ་ཡས་ཤིག་འདུག་ག་ཚོགས་འདུ་ཚོགས་ས་དེ་བྱས། Throne Room ལབ་ཡས་ཤིག་རྒྱལ་པོ་བསྡད་ས་བཞུགས་ཁྲི་ཡོད་རྒྱུ་དེ་བྱས། དེ་ནས་White Drawing Room ལབ་ཡས་ཤིག་འདུག་ཁང་པ་ཞིག་འོ་དེ་ནས་Part of the Palace Garden དེ་ནས་ཁོང་ཚོའི་གི་garden མེ་ཏོག་ལྡུམ་ར་ཡོད་རེད་པ། འོ་དེ་ཚོ་ཡུལ་སྐོར་སྤྲོ་འཆམ་པ་ལྟ་ཡ་ཡོད་རྒྱུ་བཟོ་གི་ཡིན་ལབ་དེ། རྒྱལ་པོ་ཁོ་རང་གི་བསྡད་ས་གི་ཁང་པ་ཞིག་འདུག་ག་འོ་དེ་ཡང་མི་མང་ལ་སྟོན་གྱི་མ་རེད་ཟེར། ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ། ད་ད་ལྟ་དབྱིན་ཇིའི་ལུང་པའི་ནང་ལ་སྐད་གྲགས་ཆེ་བའི་ཕོ་བྲང་ཞིག་འདུག་ག The Buckingham Palace ཞེས་པ་དེ་ཡིན་ན་དབྱིན་ཇི་ལུང་པའི་གི་རྒྱལ་པོ་དང་རྒྱལ་མོ་ཡོད་རེད་པ། དེ་ཚོ་བཞུགས་སའི་གི་ཕོ་བྲང་དེ་ཆགས་བསྡད་ཡོད་རེད། Royal Palace ཟེར་འདུག་ག་ འོ་འདི་ཡིན་ན་ལོན་ཌོན་ལབ་ཡས་དེ་དབྱིན་ཇི་ལུང་པའི་གི་དཀྱིལ་དེ་ཆགས་བསྡད་ཡོད་རེད། གྲོང་ཁྱེར་ལོན་ཌོན་ཞེས་པ་དེ། དེ་ཡིན་ན་རྒྱལ་པོ་དང་རྒྱལ་མོའི་གི་བཞུགས་ས་ཅིག་རེད་ས། འོ་འདི་བྱས་དེ་ཕོ་བྲང་དེའི་ནང་ལོགས་ལ་དབྱིན་ཇི་ལུང་པའི་གི་སྲིད་བློན་བྱས་སྲིད་འཛིན་བྱས་གོ་ལའི་གི་དཔོན་རིགས་མཐོ་པོ་འདྲ་ཡོད་རེད་པ། དེ་ཚོ་ཡང་སྣེ་ལེན་ཞུ་ས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་ན་དབྱིན་ཇི་ལུང་པའི་ནང་ལོགས་ལ་ཁོ་རང་ཚོའི་གི་གུང་སེང་མཆོད་ས་ཅིག་མ་རེད་པས། དཔོན་རིགས་དེ་ཚོ་འཛོམས་བྱས་དེ་ཡང་ཆགས་བསྡད་ཡོད་རེད། དེ་ནས་རྒྱལ་པོས་ཡིན་ན་ད་དབྱིན་ཇི་ལུང་པའི་ནང་ལོགས་ལེགས་སྐྱེས་ཕུལ་མཁན་གྱི་མི་འདྲ་ཡོད་རེད་པ། འོ་དེ་ཚོ་ལ་གཟེངས་རྟགས་ཕུལ་སའི་གི་ས་ཆ་དེ་ཡང་ཆགས་བསྡད་ཡོད་རེད། དེའི་ནང་ལོགས་ཡིན་ན་ད་ཡུན་རིང་གི་ལོ་རྒྱུས་ལྡན་པའི་རྒྱལ་པོ་བཞུགས་ས་ཅིག་རེད་ས། ཕོ་བྲང་དེའི་ནང་ལ་ཁང་མིག་775ཡོད་རེད། མགྲོན་པོ་བཞུགས་ས་ཁང་པ་52ཡོད་རེད། དེ་ནས་ལས་བྱེད་པ་བསྡད་ས་ཁང་པ་188ཡོད་རེད་ས། ལས་ཁུངས་ཨོ་ཕིས་ཟེར་བ་92ཡོད་རེད། དེ་ནས་གསང་སྤྱོད་ཁྲུས་ཁང་ཡིན་ན་78ཡོད་རེད། དེ་ཡིན་ན་རྒྱལ་པོ་དང་རྒྱལ་མོའི་གི་ཁང་པ། སྒེར་གྱི་ཁང་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ས། ལོན་ཌོན་ནང་ལོགས་ལ། འོ་འདི་ཡིན་ན་སྤྱི་ལོ་1703ལོ་ལ་བརྒྱབ་པ་རེད། དབྱིན་ཇི་ལུང་པའི་ནང་ལོགས་ལ། སྤྱི་ལོ་1761ལོ་ལ་དངོས་སུ་ད་མཇུག་བསྡུས་བྱས་རེད་པ། ཨར་པོ་རྒྱག་ཡས་དེ་ཚོ། རྒྱལ་པོ་དང་རྒྱལ་མོ་དེ་ཚོ་འདི་ནང་བསྡད་པ་རེད་ས། འོ་འདི་ད་ད་ལྟ་བར་དུ་ཡིན་ན་ཨ་ནི་དབྱིན་ཇི་ལུང་པའི་རྒྱལ་རྒྱུད་དེ་ཚོ་བསྡད་ས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་གི་དབྱིན་ཇི་ལུང་པ་རྒྱལ་པོ་གསུམ་པ་དེ་ཡིན་ན་King Charles III གི་ཡིན་ན། ཡུལ་སྐོར་སྤྲོ་འཆམ་པ་ད་ལྟ་ཡ་ཡོད་རྒྱུ་ནང་ལོགས་ལ་འོ་དེ་འདྲ་བཞག་གི་ཡིན། ཁོ་རང་ཡིན་ནའི་དེ་ནང་ལ་ད་རྦད་དེ་གཏན་འཇགས་བསྡད་མེད་ལབ་ནི་ད་གསར་པ་བཟོས་འབྱོར་བ་ཁྲིམས། འོ་དེ་འདྲ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཤག་དེ་འདྲ་དབྱིན་ཇི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡང་ཨུ་རུ་སུ་གིས་ཡིན་ན་ཡུཀ་རེན་ལ་ཞེད་སྣང་ཚ་ཤོས་ཀྱི་འཇབ་རྒོལ་བྱས་འབྱོར་བ་དེ་འདྲ་བྱས་ཤག་ཞེས་བྱས་ད་ལྟ་རང་BBCགསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཨུ་རུ་སུ་གིས་ཡིན་ན་འཇབ་རྒོལ་བྱས་རྗེས་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཀིབ་ལབ་ཞིག་འདུག་འོ་འདི་ལ་འཇབ་རྒོལ་བྱས་དང་མ་བྱས་བྱས་རྗེས་ཡིན་ན་མི་18གྲོངས་ཤག་དེ་ན་ཉེ་བའི་ཆར་ལ་ཨུ་རུ་སུ་གིས་ཡུཀ་རེན་ལ་འཇབ་རྒོལ་བྱས་ཞེད་སྣང་ཚ་ཤོས་དེ་ཡང་ཆགས་བསྡད་ཤག་དེ་ནས་ཀིབ་ཞེས་པའི་གྲོང་ཁྱེར་དེ་ལ་ཡིན་ན་མི་18གྲོངས་སོང་ཟེར་བ་ད་ལྟ་ར། དེ་ནས་མི་90རྨས་སྐྱོན་ཚབས་ཆེན་ཕོག་སོང་། ཨུ་རུ་སུ་གིས་ཡིན་ན་མི་སེལ་ཟེར་བ་གོ་མཚོན་ཞེད་སྣང་ཚ་པོ་དེ་འདྲ་74ཀིབ་ལབ་དེ་གྲོང་ཁྱེར་དེ་ལ་གཞུས་སོང་། དེ་ནས་མི་མེད་ཀྱི་གནམ་གྲུ་ཞིག་འདུག་ཌྲོན་ལབ་ཞིག་འདུག་འོ་དེ་འདྲ་496མདང་དགོང་དགོང་དག་མཚན་མོའི་ཁོ་རང་མི་ཉལ་བསྡད་དུས་ཙམ་ཨ་ནི་བཏང་ལས་ཤག་བྱས་བྱས་ཡིན་ན། དེ་ཀིབ་ལ་ཆ་མཚོན་པ་ཡིན་ན་དམག་བརྒྱབ་པ་ནས་བྱས་ད་ལྟ་བར་དུ་རེད་པ། འཇབ་རྒོལ་ཞེད་སྣང་ཚ་ཤོས་ཆེ་ཤོས་དེ་ཆགས་ཡོད་རེད། ཨུ་རུ་སུ་ནས་ད་ལྟ་ཡུཀ་རེན་གྱི་རྒྱལ་ས་དེ་ལ། དེ་ནས་ད་ལྟ་མི་དེ་ཚོའི་གི་བསྡད་ས་ཡོད་རེད་པ། Residential Apartment Building ཟེར་དུས་ཁང་པ་མཐོ་པོ་འདྲ་བསྡད་ས་ཞིག་འདུག་ག་འོ་དེ་ཚོ་ལ་འཇབ་རྒོལ་བྱས་ཤག་ས། ཧོ་ཊེལ་མགྲོན་ཁང་ལ་འཇབ་རྒོལ་བྱས་ཤག་ས། ཨུ་རུ་སུ་གི་Research Facility ཡུཀ་རེན་གྱི་ཉམས་ཞིབ་བྱེད་ས་ཞིབ་འཇུག་བྱེད་སའི་ལྟེ་གནས་འདྲ་ཡོད་མ་རེད་པ། དེ་ཚོ་ལ་འཇབ་རྒོལ་བྱས་ཤག་དེ་ནས་མི་སེར་བསྡད་སའི་གི་ཇ་འཐུང་སའི་གནས་འདྲ་ད་མང་པོ་ཡོད་རེད་པ། དེ་ཚོ་ལ་ཨ་ནི་འཇབ་རྒོལ་བྱས་བྱས་ཡིན་ན་ཁང་པ་དེ་ཚོ་ལོག་འགྲོ་ཡ་ཡོད་རེད་པ། དེ་འདྲ་བྱས་ཤག་དེ་ནས་ད་ཡུཀ་རེན་གྱི་ཡིན་ན་ད་ལྟའི་ཆ་ནས་མདང་དགོང་དགོང་དག་འཇབ་རྒོལ་བྱས་ཚར་བའི་རྗེས་སུ་ཡིན་ན་ཡུཀ་རེན་གཞུང་གིས་ཡིན་ན་ཛ་དྲག་གི་དམག་མི་དེ་ཚོ་བཏང་བྱས་ཡིན་ན་མི་རྨས་སྐྱོན་ཤོར་རྒྱུ་དེ་ཚོ་སྨན་ཁང་ལ་བསྐྱལ། ཨ་ནི་གྲོངས་ཚར་རྒྱུ་གི་ཕུང་པོ་དེ་ཚོ་ད་མར་བཏོན་བྱས་རེད་པ། འོ་དེ་འདྲས་ཀྱི་ཨ་ནི་ལས་ཀ་བྱེད་བསྡད་ཤག་དམིགས་བསལ་གྱི་འཇབ་རྒོལ་བྱས་བྱས་ན་ཁང་པ་མང་པོ་ཞིག་གཏོར་སྐྱོན་ཕྱིན་ཤག་ཟེར་བ། ཁང་པའི་བར་ལེམ་སྐྱོག་གི་ད་མི་དེ་འདྲས་ཡོད་རེད་པ། ཡུཀ་རེན་གྱི་དམག་མི་ཛ་དྲག་གི་དམག་མི་དེ་ཚོ་ཡིན་ན་སྔོག་བྱས་ཡིན་ན་ད་བཏོན་ཡ་ཡོད་རེད་པ། འོ་དེ་འདྲས་བྱེད་བསྡད་ཤག་ཡུཀ་རེན་གྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱེད་བསྡད་ཤག་དེ་འདྲས་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།